ད་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་ལས་རིམ་གྱི་དངོས་གཞིའི་བགྲོ་གླེང་དེ་འགོ་རྩོམ་རྒྱུ་ཡིན། དེ་རིང་གི་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་གྱི་ནང་དུ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གདན་འདྲེན་ཞུས་ཏེ། རིན་པོ་ཆེ་མཆོག་གིས་བོད་ནང་བཞུགས་པའི་སྐབས་ཀྱི་གནས་ཚུལ་དང་། དེ་བཞིན་ཕྱི་ཕྱོགས་ཀྱི་མཛད་འཆར་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། དེ་ལྟར་གོང་དུ་ངོ་སྤྲོད་ཞུས་པ་ལྟར། དེ་རིང་ང་རང་ཚོའི་རིན་པོ་ཆེ་སྐུ་དངོས་སུ་ང་རང་ཚོའི་རླུང་འཕྲིན་ཁང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་རིན་པོ་ཆེ། ནས་རིན་པོ་ཆེ་ལགས། ད་དང་པོ་དེ་འདི་ད་ཉེ་ཆར་བོད་ནང་གི་མདོ་སྨད་ཀྱི་འབྲུག་ཆུ་ས་ཁུལ་ལ་ཡང་ད་ཆུ་ལོག་ཆུ་རུད་དེ་འདྲ་བརྒྱུགས་ནས་མི་1444་གི་ཚེ་སྲོག་ཤོར་འགྲོ་ནས་གནས་ཚུལ་ཐོན་འདུག་ཡང་ད་ག་ནང་བཞིན་ད་རིན་པོ་ཆེ་དང་འབྲེལ་བ་དམ་ཟབ་པོ་ཡོད་ཡ་གི་ལ་དྭགས་ས་ཁུལ་དེ་ཡང་ཆུ་ལོག་བརྒྱུགས་ནས་མི་150་ལྷག་ཟིག་གི་ཚེ་སྲོག་ཤོར་སོང་བའི་གནས་ཚུལ་ཟིག་ཐོན་གི་འདུག་དེ་རིན་པོ་ཆེ་ལགས། དེ་ལ་དྭགས་ཀྱི་ད་མང་ཚོགས་ཚོ་ཅིག་དམིགས་བསལ་གྱི་བཀའ་མོལ་ད་ག་རེ་ཞིག་གནང་གི་ཡོད། ལགས། དེ་ཁ་སང་ད་ཉི་མ་ཁ་ཤས་གོང་དུ་གོ་སོང་། དེ་ནས་ཕར་ཚུར་ཁ་པར་བཏང་། ཞེ་དྲག་ང་ཚོ་བློ་ཕམ་བྱུང་། དེ་ད་ནང་བཞིན་ང་ཚོའི་ཕ་གིའི་འབྲི་གུང་བཀའ་བརྒྱུད་གཙུག་ལག་སློབ་གཉེར་ཁང་ཌེ་ར་ཌུན་ལ་ཡ། དེ་ནས་ད་དགེ་འདུན་གྱི་ཁོང་ཚོ་དགོན་པ་ཚོས་ལམ་སང་སྨོན་ལམ་དེ་འདྲ་བྱས་ཤག་དེ་ནས་དེའི་གཞུག་གུ་ཁོང་ཚོ་ཁ་སང་ཁ་པར་ཕར་བཏང་། ཨ་ནི་བཙུན་དགོན་ཚོས་ཡང་ཁ་སང་ཡིན་པ་ཡིན་ཕལ་ཆེར་སྨོན་ལམ་ཚུགས་ཡག་འདུག་ཟེར་ཡིན་ཟེར་བྱས་དེ་བྱེད་ཀྱི་འདུག་ང་ཚོ་དེ་ནས་ཕར་ད་ཕར་ཚུར་སྨོན་ལམ་བྱེད་ཡག་རེད། ཕར་ཚུར་དེ་བྱེད་ཀྱི་ཡོད། ཨ་ནི་ཞེ་དྲག་ད་ཤི་མཁན་ཚང་མ་ལོ་ག་སོ་རེད། བློ་མ་བབ་ཡོང་གི་རེད་དེ། ཡིན་ནའི་གཅིག་ནས་ང་རང་ཚོའི་སྐྱེས་ཚར་ནས་ཤི་དགོས་ཀྱི་ཡོད་རེད། གཉིས་ནས་ད་གནས་ཚུལ་འདི་ཚོ་དེང་སང་ང་རང་ཚོ་ཁོར་ཡུག་སྲུང་སྐྱོབ་དེ་ཡག་པོ་བྱེད་མ་ཐུབ་པ་ལ་བརྟེན་ནས། ཨ་ནི་ཅིག་འབྱུང་བ་གང་ག་འཁྲུགས། ཨ་ནི་དེ་གནས་ཚུལ་མང་པོ་ཅིག་ད་བོད་ནང་ད་ལྟ་གསུངས་པ་ནང་བཞིན་འབྲུག་ཆུ་ཁུལ་རེད། ད་ནང་བཞིན་ལ་དྭགས་ཁུལ་རེད། ད་ནང་བཞིན་པ་ཀི་སི་ཐན་རེད། ད་ནང་བཞིན་རྒྱ་ནག་ཁུལ་དེ་ས་ཆ་མང་པོ་ཅིག་ལ་ཡ་ད་སྔར་བྱུང་མ་མྱོང་དེ་འདྲ་མང་པོ་ཞིག་ཡོང་བསྡད་བསྡད་འདུག་དེ་ནི་ད་ང་ཚོས་ད་ལྟ་ག་རེ་བྱེད་ཡ་རེད་ཟེར་ན་གཙོ་བོ་སྨོན་ལམ་བྱེད་ཡ་རེད། དེ་ད་ལྟ་ནང་བཞིན་ང་ཚོས་སྨོན་ལམ་བྱེད་དང་བྱེད་བཞིན་པ་ཡིན། ད་དུང་ཡང་སྨོན་ལམ་ཞུ་གི་ཡིན་ཞུ་ཡ་ཡིན། ལགས་སོ། ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། ཨ་ནི་ལ་དྭགས་ནང་གི་ད་བོད་མི་ཚོས་རིན་པོ་ཆེ་གི་ཐུགས་སྨོན་དེ་ཚོ་ལ་ཡང་མཉེས་པ་གནང་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་རིན་པོ་ཆེ། ད་ཇི་ལྟར་ང་ཚོས་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། རིན་པོ་ཆེ་མཆོག་ནི་1946་ལོ་ལ་ཡ་ལྷ་ས་ལ་ཡ་ཚ་རོང་གཟིམ་ཤག་ལ་ཡ་སྐུ་འཁྲུངས་རྗེས། དེ་ནས་དགུང་ལོ་4་ཙམ་ལ་ཡ་ད་འབྲི་གུང་སྐྱབས་མགོན་སྐུ་ཕྲེང་བདུན་པ་ལ་ཡ་ད་ཡང་སྲིད་ངོས་འཛིན་ཞུས་པའི་རྗེས་ལ་ཡ་ད་ཁོང་ལོ་མང་པོ་མ་ཕྱིན་པ་ལ་ཡ་ད་བོད་ས་ཡོངས་རྫོགས་རྒྱ་མིའི་དབང་ལ་ཤོར་རྗེས། ད་གནས་སྟངས་ཞེ་དྲག་ཐབས་སྐྱོ་པོ་བྱུང་བ་རེད། སྐབས་དེ་དུས་རིན་པོ་ཆེའི་གཟིམ་ཤག་ལྷན་རྒྱས་ཚང་མ་ཕྱི་ལོགས་ལ་ཡ་བྲོས་བྱོལ་ཕེབས་ཐུབ་ནས། རིན་པོ་ཆེ་ཕ་གིར་བོད་ལ་ལས་གནང་བའི་དེ་འདྲའི་གི་ལོ་རྒྱུས་འདུག་འདི་ག་འདྲ་བྱུང་བ་རེད་རིན་པོ་ཆེ། ད་སྤྱིར་བཏང་ང་ད་ལྟ་ལོ་4་དང་ཕྱེད་ཀའི་ཐོག་ལ་ཡ་འབྲི་གུང་གི་ད་ཁོང་ཚོ་འབྲི་གུང་ཆེ་ཚང་འགན་འཛིན་ངོས་འཛིན་བྱས་རེད། དེ་དུས་ཁོང་ཚོ་བྱས་བྱས་ཨ་ནི་འབྲི་གུང་ལ་ཡར་ཕྱིན། ད་འབྲི་གུང་ལ་ཡར་སྤྲད་རེད། ཨ་ནི་གཞུག་གུ་ང་ཚོ་སྤོ་ལགས་ཀྱིས་མར་ཚ་ནག་ཁོ་ནས་ཡི་གེ་ཞིག་བཏང་རྗེས་ཡིན་གཅིག་མིན་གཅིག་ཨ་ནི་རྒྱ་གར་གནས་མཇལ་འགྲོ་དགོས་འདུག་མ་གཞི་དེའི་སྔོན་ལ་1950་ཐམ་པའི་ལོ་ལ་ཡང་ཕྱག་བྲིས་ཅིག་ཕེབས་རྗེས་རྒྱ་གར་ཕར་ཕྱིན་པ་རེད། བཀའ་བློན་སྦུག་བར་དུ་ཐེངས་མ་གཅིག་ཕྱིན་པ་རེད། དེ་ནས་ཡང་འབྲི་གུང་གི་ཁོང་ཚོ་ལྷ་སྡེ་མི་སྡེ་ཡིན་ཟེར་འཐུས་མི་ཡོང་བྱས་ཡང་བསྐྱར་ཕར་དགོན་པ་ནང་ད་སློབ་སྦྱོང་བྱེད་དགོས་རེད་པ། བྱེད་དགོས་རེད། སྤྱིར་བཏང་ཨ་ནི་ལོ་གཅིག་གི་ནང་ལ་ཡ་ད་ཟླ་བ་གཅིག་ཙམ་ནང་འགྲོ་ཡ་མ་གཏོགས་དགོན་པ་ནང་སློབ་སྦྱོང་བྱེད་དགོས་ཡ་ད་དེ་འདྲ་རེད། དེ་འདྲ་བྱས་བྱས་བསྡད་ཡ་རེད། ཨ་ནི་དུས་ལོ་59་ལོ་དེ་ང་ཚོ་སྤོ་ལགས་ཡང་ཡི་གེ་ཞིག་བཏང་བྱས་ཏེ་ཚ་ནག་ཁོ་ལ་ཡི་གེ་ད་ཛ་དྲག་དགོངས་དག་རིན་པོ་ཆེ། སྤོ་ལགས་གསུངས་དུས་ཚ་རོང་ཟླ་བཟང་དགྲ་འདུལ་ལགས་རེད། ལགས་སོ། རེད། གཞན་དག་པཱ་ལགས་ཨ་མ་ལགས་ད་ཁོ་ཚོ་ད་སྔོན་མ་ནས་ཕར་བཏང་ཚར་རེད། ལགས་སོ། 55 56་དུ་བ་ནས་ཕ་གིའི་རྡོ་རྗེ་གླིང་སློབ་སྦྱོང་བཏང་གི་ཡོད་རེད་པ། ལགས་སོ། ང་དགོན་པ་ལ་བཞག་ཞོར་ལ་དགོན་པའི་སློབ་སྦྱོང་བྱེད་དགོས་རེད་པ། དེ་འདྲ་བྱས་བྱས་རེད། ཨ་ནི་དེ་དགོང་དག་བསྟན་ནས་ཨ་ནི་སྤོ་ལགས་དེ་ནི་ངལ་རྩོལ་གསོལ་དཔོན་ཞིག་ཡོད་རེད་པ། ད་འདུག་དེ་ནས་ཕལ་ཆེར་སང་ཉིན་རེ་ཅིག་རྒྱ་གར་འགྲོ་དགོས་རེད། ད་དེ་འདྲས་ང་ཚོ་བློས་འཁེལ། དེ་འདྲས་བློས་བཟོད་མ་རེད། སྐུ་ཆས་མང་པོ་ཡོད་རེད། ཐ་ན་མ་སོང་ནས་ཨ་ནི་མཚོན་སྲུང་སྐུ་གོས་མང་པོ་ཅིག་ཡོད་རེད། མགུལ་སྲུང་དེ་ཚོ་ལེན་གར་འགྲོ་དགོས་རེད། ཨ་ནི་གསོལ་དཔོན་དེ་ཡར་ཚ་ནག་ཁོང་ལ་ཡར་ཕྱིན་པ་རེད། ཁྱེད་རང་གཞན་དག་བཤད་ན་འགྲིག་གི་མ་རེད། ཨ་ནི་མར་ཡོང་དུས་ལྷ་སྡེ་མི་སྡེ་མི་60་ཁྲིད་ཅིག་ཡོང་པ་རེད། ད་ཁོང་ཚོ་ཞུ་བ་འཐེན་བྱས་སྤོ་ལགས་དེར་ཉི་མ་ཕྱེད་ཀ་ཙམ་ངུས་བྱས་བསྡད་པ་རེད་པ། རེད། བསྡད་པ་རེད། ཨ་ནི་དེ་ནས་སྤོ་ལགས་རྩིག་པ་ཟེར། ད་ཁྱེད་རང་སྤུ་གུ་ཁྱེད་རང་ཚོ་སྤྲད་ཚར་རེད། ངས་ལས་ཀ་བྱས་ན་བྱས་ཟེར། ད་ཁྱེད་རང་ཚོ་ཁྲིད་རྒྱུགས། ད་ད་ལྟ་རང་ཁྲིད་རྒྱུགས་བྱས་ནས་ཡར་ཁྲིད་ཕྱིན་པ་རེད་པ། རེད། འདུག་སེ་ལས་རེད། རེད། ལགས་སོ། ལགས་སོ། ད་59་ལོ་ད་ནང་མི་ལྷན་རྒྱས་ཕྱི་ལོགས་ལ་ཐོན་ཚར་རེད། རིན་པོ་ཆེ་ད་རུང་མུ་མཐུད་དུ་ད་བོད་ནང་དུ་བཞུགས་པ་ཡིན་ཙང་། ཅིག་59་ནས་ད་རིག་གནས་གསར་བརྗེ་མ་བྱུང་བའི་བར་དུ་ལ་རིན་པོ་ཆེ་གི་འཚོ་བ་གི་ད་ག་འདྲ་ཞིག་བྱུང་ཡོད་ན། ད་ང་དེ་དུས་59་ལོ་ལ་ད་འབྲི་གུང་རྫོང་རྩེ་ཟེར་དེ་ཡོད་རེད། དེ་ཡོད་རེད། ཨ་ནི་ད་དེ་དུས་དེ་ནས་ཡང་བོད་ལ་ཁྲིད་རྩིས་རེད་པ་གཅིག་བྱས་སོང་། ད་ཁམས་པ་ཁོང་ཚོ་ཁག་ཅིག་ཡོད་རེད། ད་འབྲི་གུང་རྫོང་ལ་སླེབས་པའི་སྒང་ལྷ་ས་ཤོར་ཚར་རེད། རེད། ད་ཁོང་ཚོ་ད་ལྟ་ཡིན་རྒྱུ་འདི་རེད། ག་པ་ཁུལ་ནས་དཔོན་རིགས་སྨད་མ་ཚང་གི་ཁོང་ཚོ་གྲྭ་པ་ད་ཁོང་ཚོ་ཁག་ཅིག་ཡོང་བྱས། འབྲི་གུང་འདི་རིའི་རྒྱབ་ལོགས་དེ་དམག་སྒར་ཁོང་ཚོ་ཕལ་ཆེར་རྟ་དམག་80་ཙམ་ཡོད་ས་རེད་ཤག་ལྷ་ས་ཤོར་ཚར། ད་ཡིན་ནའི་ང་ཁྲིད་ཀྱི་ཡིན། མཐའ་མ་དེ་ཆེད་མངགས་ང་ཁྲིད་ག་ཡོང་པ་རེད། ཡོང་ནས་དེ་འབྲི་གུང་རྫོང་རྩེ་བར་དུ་ཡོང་སོང་། དེ་ནས་ང་དེ་དུས་སྤོ་ལགས་རྣམ་པས་རྒྱང་ཤེལ་ཞུས་བལྟས་མི་ནས་ཡར་ཡོང་གི་འདུག་ད་ཅིག་དང་པོ་གཙང་པོ་ཁ་ནས་འོད་ཆིག་ཆིག་ཆིག་རེ་ཡོང་གི་འདུག་ནས་ཕར་ནག་པོ་རེ་བྱས་ནས་གཞུག་གུ་མ་མེད་རེད་འདུག་ཨ་ནི་ད་ཁོང་ཚོའི་ཕྱག་མཛོད་ཁྱེད་རང་རེད། ཁྱེད་རང་མ་ཕྱག་མཛོད་མ་གསོལ་དཔོན་ཁོང་ཚོ་ད་ངས་ད་ཁོང་ཚོ་མགྱོགས་པོ་རྒྱུགས་ལབ་མ་མི་ཡོང་ཚར་གི་འདུག་ཨ་ནི་ཕྱག་མཛོད་མ་དུས་དུས་ཕྱག་མཛོད་དཔལ་འཁོར་ལ་ཡང་མེ་མདའ་བཙུགས་བྱས་བསྡད་འདུག་ཟེར། ད་ཁོང་ཁྱེད་ཚོ་ཁྲིད་བཅུག་ན་བཅུག་ཟེར་ནས་ད་ཨ་ནི་གསོལ་དཔོན་ཁོང་ཚོ་སྐུ་ཞིག་སྐུ་ཞིག་ད་གཡུག་ཤོག་རྒྱ་མི་སླེབས་ཚར་སོང་། ཁྱེད་རང་ཚོ་འགྲོ་རོགས་བྱེད། ལས་ཀ་ཚར་ཚར་ཕྱིས་དྲག་སྐུ་ཞིག་ཟེར། ཨ་ནི་དེ་ཡང་ཁོ་ཚོ་རོགས་པ་གཅིག་འདུག་ཉི་དགའ་ཟེར་མཁན་དེ་ཡིན་པས། ཁོ་མེ་མདའ་དེ་ཞེ་པོ་ཅིག་བསད་ཡིན། ད་རྒྱ་མི་བསད་པ་གྲངས་མེད། ག་རེ་ཡིན་ན་ཁོ་རི་དྭགས་དེ་ཚོ་ནས་འདུག་བརྒྱབ་པ་དང་ཤི་ཐལ་འདུག་སྡིག་པ་ཆེན་པོ་ཡིན། འདི་ཁྱེད་རང་མི་ཡ་ཨ་ནི་ང་བཅག་གི་ཡིན། སྨོན་ལམ་བྱེད་རོགས་བྱེད་ཟེར། ཨ་ནི་དགོན་པའི་རྡོ་བརྒྱ་གང་དེ་བཞག་ཅིག་ཁོ་རྡོ་གཅིག་བྱས་ཚ་ཆག་བཅག་བཅག་ཨ་ནི་ཁོ་ཚོ་གསུམ་པོ་འདི་མ་ཕར་ཕྱིན་བྱས་ཁོ་ཚོ་རྟ་ཡག་ག་ཡག་ག་རོ་ཁྲིད་བྱས་ཕར་ཕྱིན་པ་རེད་པ། རེད། ཨ་ནི་དམག་མི་སླེབས་སོང་། དམག་མི་དེ་དུས་ཡོང་དུས་ཨ་ནི་དང་པོ་མདུན་ལ་རྟ་དམག་ཕལ་ཆེར་20་ཙམ་རང་ཞིག་འདུག་མི་ནས་འབྲི་གུང་རྫོང་ནས་ཕལ་ཆེར་ད་ཡག་པོ་ཐག་ཉེ་པོ་བར་ཞིག་ནས་རྟ་དམག་དེ་ཁོ་ཚོ་རྒྱུགས་བྱས་རྒྱུགས་སུ་ཡ། ངས་རྒྱང་ཤེལ་དེ་ཁོ་ཚོ་ཕ་ནས་རྒྱང་ཤེལ་ལྟ་གི་འདུག་བ། དེ་གང་ངས་དེ་དགོན་པའི་ཐུག་ཡོད་རེད་པ། རེད། ཐུག་གི་འོག་དེ་ཕར་འཛུལ། ང་དེ་ལོ་11་ཟེར་བ། རེད། ཚུར་མཐོང་གི་རེད་བསམ་ཐུག་འོག་དེ་འཛུལ་བྱས་ཐུག་བསྲིངས་ནས་བལྟས་ཡིན། བལྟས་བལྟས་པས་ནི་རྟ་དམག་གཅིག་ནི་རྟ་གཅིག་ནི་ཡར་རྒྱུགས་སོང་། རྟ་དམག་གཉིས་རྒྱུགས་སོང་། ག་པར་རུ་ཡོང་ཟེར་ཡར་ཞིག་བལྟས་པས་ཤིང་ཁའི་དཀྱིལ་ནས་མི་གཅིག་རྟ་འཚོས་ཅིག་བསྡད་མཁན་ཞིག་འདུག་ཁོ་རྟ་དེ་རྗེན་ཤོན་བརྒྱབ་བྱས་གཅིག་རྒྱུགས་སོང་ཡ། ཨ་ནི་འདིའི་ཐད་ཀར་འགྲོ་གི་འདུག་བ། འདིའི་ཐད་ཀར་ཅིག་རྟ་དེ་མགྱོགས་པོ་ཞེ་པོ་མ་མི་རྟ་དེ་ལ་དཔེ་ལྡབ་ཅིག་མགྱོགས་པ་འདུག་ནས་ཅིག་མདུན་གྱི་རྟ་དེ་ཁབ་སུག་ཞིག་ལོག་ཡར་ལངས་ཀྱི་དེ་དམག་མི་དེ་གིས་སླེབས་སོང་། ལག་པ་རྒྱབ་ལོགས་བསྡམས་བྱས་ཚུར་ཁྲིད་སླེབས་སོང་། ཨ་ནི་མདུན་དེ་དམག་མི་གཞན་དག་ཚོ་གྱང་ག་ཟེར་དགོན་པའི་མདུན་དེ་ཕ་གིའི་མེ་སྒྱོགས་གནམ་ལ་བླུག་ཡ་དེ་འདྲ་གཉིས་གསུམ་བཙུགས་སོང་། ཨ་ནི་གཞན་དག་དེ་གིས་ཟམ་པ་ཐོན་བྱས་ཚུར་སླེབས་སོང་། ཨ་ནི་དེ་ནས་ད་ལྟ་ཕྱག་མཛོད་དུ་ཁོང་ཚོ་ད་ཁ་བཏགས་དཀར་པོ་འདི་འཁྱེར་བྱས་འདུག་ཟེར་མགོ་སྒུར་ཡ་བྱས་སོང་ཨ། མེ་སྒྱོགས་བརྒྱབ་མ་སོང་། རེད། དམག་མི་དེ་ཚོ་ཡར་སླེབས་མ་སོང་དགོན་པ་ལ། ལག་ཆ་ག་རེ་ཡོད་ན་འཁྱེར་ཤོག་གྲི་འདི་ག་ཚོད་ཡོད་ན་འཁྱེར་ཤོག་རྗེས་མ་ཐོན་ན་ཁྱེད་རང་ཚོ་དེ་བཙོན་ཁང་འགྲོ་གི་རེད། སྐབས་དེ་དུས་རིན་པོ་ཆེ་དགུང་ལོ་11་རེད་བ། ང་11་ཟིན་ཡིན་ལ་རེད། 11། ད་དེ་ནས་རིན་པོ་ཆེ། 11་12་ལ་རེད། 12་རེད་པ་རེད། དེ་ནས་ད་རིན་པོ་ཆེ་སྐུ་ཚེའི་ནང་ལོགས་སྐུ་ངལ་ཆེ་ཤོས་དེ་ང་ཚོ་འདུག་སེ་ལྟ་དུས་ད་རིག་གནས་གསར་བརྗེའི་སྐབས་སུ་བ་བྱུང་ཡོད་ཟེར་བ་མང་པོ་ཅིག་ད་ང་ཚོས་གསར་འགྱུར་ཁག་བྱས་ན། ལ་རེད། ད་སྟོད་ལུང་ནང་བཞུགས་ཞིང་པ་དཀྱུས་མ་རང་ཅིག་འཚོ་བ་གནང་དགོས་བྱུང་འདུག་ལ་རེད། དེ་ནས་ད་དེའི་བར་དུ་གྲྭ་པ་གང་ག་ཟིན་ཚར་ནས་དགོན་པ་ལས་ད་གཅིག་པོ་ལས་རེད། ལྟོ་ཆས་བཟོ་མཁན་ཡོད་མ་རེད། ཆུང་ཚང་རིན་པོ་ཆེ་དང་ང་གཉིས་ད་གྲྭ་པ་ཆུང་ཆུང་མ་གཏོགས་སུ་ཡོད་མ་རེད། ལྟོ་ཆས་དེ་ཚོ་ད་བར་དེ་དུས་རྟ་དགོན་པ་ལ་ཆུ་ལེན་ཡག་རྟ་ཡོད་རེད་པ། རྟ་དེ་འདྲའི་སྲན་མ་དེ་འདྲ་བཙོ། དེ་འདྲ་བསད། ད་ལྟ་དགོན་པ་གཞན་དག་གི་ཆོས་ལུགས་གཞན་དག་འདི་གྲྭ་པ་གཉིས་ལྟ་ཉན་བཏང་སོང་། གཞུག་གུ་དེ་ད་ང་ཚོའི་ཁྲི་ཚབ་རིན་པོ་ཆེ་ཞུ་མཁན་དེ་ཁོང་དེ་དུས་མཚམས་ལ་བཞུགས་ཙང་ཨ་ནི་ད་དགོན་པ་ཁོ་རང་འདི་ནང་ཚུད་པ་རེད། ག་སོ་རེད། ལོག་སྤྱོད་པའི་ད་སྒྲིག་འཛུགས་ཟེར་ངོ་རྒོལ་བྱེད་མཁན་གྲྭ་པ་དེ་ཕྱག་མཛོད་དང་ལས་བྱེད་ཚང་མ་ཟིན་པ་རེད། ཨ་ནི་བླ་མ་ཚང་མ་གྲྭ་པ་ཚང་མ་ཨ་ནི་ཕ་དེ་བཙོན་ཁང་ནང་བཅུག་བྱས། གཞུག་གུ་དེ་ངས་ད་ལྟ་རྒན་ལགས་ད་ཁྲི་ཚབ་རིན་པོ་ཆེ་གི་དེ་ནས་ད་བུ་ཚབ་ལ་ཀྱང་མར་ཕྱིན། དེ་དུས་སློབ་གྲྭ་ཆུང་ང་ཐོག་མ་ད་དེ་དུས་ད་བླ་མ་ཚོ་གང་ག་ལོ་རུག་རུག་ཟེར་སློབ་སྦྱོང་བྱེད་བཅུག་པ་རེད། གཞུག་གུ་ང་ཚོ་སྙན་སེང་ཞུས། ལོ་ཆུང་བ་ཚོ་སློབ་གྲྭ་འགྲོ་ཆོག་བྱུང་བ་རེད། བྱས་སློབ་གྲྭ་ཆུང་ང་ཕྱིན། འདི་ནས་སློབ་གྲྭ་འབྲིང་ང་ཕྱིན། རིག་གནས་གསར་བརྗེ་འགོ་ཚུགས་རེད་པ། རེད། རིག་གནས་གསར་བརྗེ་འགོ་ཚུགས་དུས་ཏོག་ཙམ་འཐབ་འཛིང་བཏང་སོང་། ད་མའོ་ཙེ་ཏུང་གིས་ཨ་ནི་གྲལ་རིམ་སོ་སོའི་ནང་ཨ་ནི་འདིའི་ཀླད་པའི་ནང་བརྗེས་ཡོད་རེད། ག་རེ་ཡོད་ཁྱེད་རང་འབྱོར་ལྡན་གྲལ་རིམ་གྱི་དེ་ནི་ད་མངའ་བདག་གསུམ་ཨ་ནི་བཤད་ཡོད་རེད། ད་དེ་དུས་ཟུར་དུ་བཞག་སློབ་གྲྭ་ནང་འཐབ་འཛིང་ག་རུ་བཏང་རེད། རེད། ཨ་ནི་གཞུག་གུ་ཕར་བྱས་ད་རིག་གནས་གསར་བརྗེ་ཞུ་ད་བྱས། དེ་ད་མ་རྒྱབ་རི་མང་པོ་བྱས་རེད་པ། དེ་དུས་མེ་མདའ་དེ་ཅིག་ཤི་འགྲོ་དགའ་རོ་དགའ་རོ་བྱས་རེད། ད་མེ་མདའ་དེ་འདྲ་དེ་འདྲ་ལོ་རྒྱུས་མང་པོ་རེད། ད་དེ་ཚོ་ཕར་བྱས། ད་གྲོང་གསེབ་ལ་བསྡད་དུས་གྲོང་གསེབ་ལ་སྟོད་ལུང་ནང་བཏང་བ་རེད། ཅེས་དང་བཏང་བྱས་དུས་ད་ཞིང་པ་ནང་བཞིན་བྱེད་དགོས་རེད་པ། རྩམ་པ་ཡང་སོ་སོ་བཟོ་དགོས་རེད། ད་ཡིན་ནའི་ད་ལོ་ཆུང་བ་རེད་དུས་དེ་དུས་ལས་ཀ་དེ་ད་མང་ཤོས་བྱེད་དགོས་རེད། ང་སྤྱིར་བཏང་གི་སྟོན་ཁ་དང་དགུན་ཁ་ཡིན་ན་རྨོན་པ་རྒྱག་མཁན་བྱས། རེད། ཨ་ནི་དབྱར་ཁ་ཡིན་ན་ཡ་ཨ་ནི་སྟོད་ལུང་ནང་དེ་བར་ཤིང་འབབ་ག་འགྲོ་གི་རེད་ཡུལ་པ་ཚོས། ཨ་ནི་དགུན་ཁ་རེད་སོང་ན་གསང་སྤྱོད་ ད་གྲོང་གསེབ་ནས་མར་འདི་རྩྭ་དེ་ཚོ་མར་སྤྲད། ཨ་ནི་ཡར་ལྷ་སའི་ནང་གསང་སྤྱོད་ཚོ་འདོན་དགོས། གསང་སྤྱོད་འདོན་བྱས་ཐེར་ཀ་བཏང་བྱས་རྟ་དྲེལ་ནང་ཐེར་ཀ་བཏང་བྱས་དེ་འདྲས་བྱས། ད་ལས་ཀ་ཁག་ཤོས་རེད་རེད། ཨ་ནི་ཡང་དེ་སྐར་མ་ར་བོ་དེ་མཐོ་ཤོས་ཅིག་ལེན་བྱས་བསྡད་བསྡད་པ་རེད། བྱས་བྱས། ཨ་ནི་གཞུག་གུ་ད་ཁ་སོ་རེད་ལས་ཀ་ད་ཁག་ཤོས་རེད་བྱེད་དགོས་རེད་ལས་ཀ་ལ།